བི་ཌི་ཡོ་བཟོ་བསམ་ས། ང་ཚོ་ཧ་གོ་མ་སོང་ད། ང་ཚོ་ལེ་ཇེན་ཌི་མཐོང་འདུག་ཡ། བུ་ཆུང་མོ་ཊ་ཉོས་ཤག་ལ། ཨ་ནི་པཱ་ལགས་འོང་ཟེར་མ་ལ་ང་ཚོ་ཧ་གོ་ཡ། ཧ་གོ་མ། ང་ཚོ་ཧ་གོ་ས་ས་མོ་ཊ་ཉོས་ཡ། ད་འོ་དེ་བུ་ཆུང་གི་རི་ཨེག་ཤན་ཅིག་ལེན་དགོས་བསམ་སོང་། ལས་ཁུངས་ནང་འགྲོ་བསྡད་ཡོད། སི་སི་ཀེམ་ར་ལྟ་ཡིན་ད་ར་ཡིན་ནི། གསལ་པོ་མཐོང་མི་འདུག་མོ་ཊ་རུ་ཉོས་རོ་ད་ཧང་མ་སེ། ད་ཡིན་ན་བུ་ཆུང་རི་ཨེག་ཤན་ལྟ། བུ་ཆུང་། པོ་པོ་ཡི་ག་རེ་ཉོས་ཤི་ལ་སེ། སེ་ཉོས་ར། མོ་མོ་གི། མོ་ཊ་སུ་འདྲ་ག་རེ་ཉོས་ར། ཧ་གོ་ད་ད་ད་རི་ཨེག་ཤན་ལྟ། ནང་ལ་ཡོད། ཨོ་ཁེ། ནང་སྟོན་ལོ་རི་ཨེག་ཤན། ད་ནང་ལས་འོར་ད། ད་ད། ཧ་གོ་སོང་། ཧོ། ཧ་གོ་སོང་། ཧ་གོ་སོང་། He don't know, right? He know. How? ང་ཚོ། Yeah, I'm sure our staff, they saw it, no, so they told him that, oh, you got new car. Now he's excited. སྐྲ་གཏུབ་ཤག་འདི་ཚོས་ཤེས། ཁོ་ཚོ་མཐོང་མ་ད་ག་བ་བཞག་ར། ག་རེ་ག་བ་བཞག་ར། ཅར་ཇི་གང་བཞག་ར། We kept it on charge outside the balcony. So Okay. They said charge it at least for 5 hours. So Oh, that 5 hours? Yeah. I see. Okay. Then see you after 5 hours. Wait. སང་ཉིན་ཉོ་བ་ཁྲིད་ལ་སྟ་སྐྱིབ་ཏོ་ཁ་ལེ། དེ་རིང་ཁོ་ངུ་འདོད་ཡོད་དོ། དེ་རིང་ཁོ་ག་ཅི། From where did you buy? First Cry. Oh, then it must be so expensive. 14. Oh, Seven. After discount or the actual price? After. Okay. Actual 18. མོ་ཊ་ཉོ་བ་དེ་པ་པ་ཡི་མོ་ཊ། ཁྲིན་ཁའོ་ཁྲིན་ས་ང་ཚོ། མོ་ཊ་ཉོ་བ། ཨ་མ་སྐྱིད་ཚ་ཁ་ལ་མོ་ཊ་སུ་འདྲ་ཧར་ཉོས་ར། དམར་པོ། ཨ། དམར་པོ། དམར་པོ་མ་རེད། རྫུན་མ་ཚ་ལ་ཁ་སང་གཞན་པ་ཅིག་ལ། ཨ་འདི། ཨ་འདི། སུ་འདྲ་ཧར་ཉོས། ཨོ་ཏོ། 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 ཨོ་ཏོ་ཡོད་ཡ། ཨོ་ཏོ་ཁ་ཅིག་ཉི་མ་ཉི་མ་ཨ་རུ་བ་ཏ་ནས་ཟུ་འགྲོ་ཡ། ཨ་ནི་ང་ཨ་ནི་ང་ཨ་ནི་ང་ནམ་འགྲོ་ཡ། ཁྱོད་སུ་མཉམ་ཡོད་ར། ཧ་མ་སོང་། རྨོ་མོ། རྨོ་མོ་མཉམ་དུ་ཡོད་ར། ང་མོ་ང་ང་ཨ་ལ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 ། བེ་བི་ལ་ག་རེ་ཉོ་ལ་ཡིན་པས། མོ་ཊ་ཉོ་ལ། ཨ་མ་སྐྱིད་ད་ག་ལ་བེ་བི་ལ་ཅོ་ཅོ་ག་ལ་ག་རེ་ཉོ་ལ། ཨ་ནི་མོ་ཊ་ཉོ་ག་ལ་སོ་ལོ་བེ་བི་མོ་ཊ་ཉོ་ག་ལ། ཅོ་ཅོ་པེ་ཤ་ཡོད་ཨ་ནི། མེད། ཨ་ནི་ག་རེ་སི་ཉོ་ཡ་མོ་ཊ། ཨ་ནི་པོ་པོ་ལ་པོ་པོ་ལ་པོ་པོ་ལ་པོ་པོ། པོ་པོ་ཉོ་ག་ལ་སེ། ལ། The next day. དེ་རིང་ང་ཚོ་ཞོགས་ཇ་དེ་ངས་པ་ར་ཊ་ཞིག་བཟོས། པཱ་ལགས་ང་ཚོ་པ་ར་ཊ་མཆོད་ཚར་སོང་། ཡ། ཡ་བུ་ཆུང་ག་ག་རི་ཨ་ཅེ་ཡ་ནི་ཅི་ནི་ནང་ལ་ཀྱ་ཤེས་ཀར། བི་བི་བཏང་བཅུག་གི་ལ་སི་པ་ཡ། བི་བི་བཏང་བཅུག་ར། བི་བི་བཏང་བཅུག་གི་ལ་སུ་ཨ་ནི་བཏང་མ་བཅུག་ན་བ་ཡ་ག་རི་ཕ་རང་ཅག་ཝ་པས་ལོག་ཨེ་ལོག་གི་རེད་ད་བ་ཡ། ཐིག་གི་ཐིག་གི། ཨོ་ཚར་གཅིག་བུ་ཆུང་ཞོན་ཚར་གཅིག་བི་བི་ཞོན་ཨ་ནི་ཧོ་ག་ཧོ་ག། ཧ་ཧ་ཞོན་བཅུག་ལ་ཞོན་བཅུག་ར། ཞོན་བཅུག་ལ་ཨ་ནི། ག་རི་འདི་ང་ཚོ་ཨ་སུ་རྒན་པ་ནང་འགྲོ་ཡ་རེད། གསུམ་པོ་རྨོ་མོ་རྒན་པ་ནང་ལ། ཨ་ནི་ག་རི་ནང་ལ་བཀྱག་གར་མེ་པོ་ཅ། ནང་ལ་བཀྱག་ལ། ནང་ལ་བཀྱག་ནི་བཞག་ང་ཚོ་མ་ལིག་ར། ཧ་ལ་ཀིར་ཏོ་ཁ་ལེ། ཨོ་ག་རི་ཀ་ལར་སྔོན་པོ་སྔོན་པོ་ཨིན་འདྲེ་ཨིན་འདྲེ་ཉོས་ལ་བ། ཡག་པོ་ཨིན་འདྲེ་ཨིན་འདྲེ་དེ་ཨིན་འདྲེ་ཨིན་འདྲེ་འགྲོ། ད། ཀ་ལར་སྔོན་པོ། ཨོ་བུ་ལུ་བུ་ལུ། སྔོན་པོ་ལ་ཁ་ལི་རེད། ཨོ་ཧ་གོ་ཟ། བུ་ལུ་ཀ་ལར། ཨོ་ད་ང་ཚོ་འགྲོ་བསྡད་ཡོད་རོ། མེག་ལོར་ལ། མེ་ལོ་གང་ཆེ་ལ་འགྲོ་ད་ཤོད་མེ་ལོ་གང་ཆེ་ལ། བུ་ཆུང་ཁོ་རང་སར་པ་རའི་སི་ད་ལྟ་ཧ་གོ་གོ་མ་རེད། ཞོགས་ཀས་བཏོན་མེད། ཞོགས་ཀས་བཏོན་མེད། ཁ་ཤིན་ལ་ན་ཡ་གཅིག་མཐོང་ན་ཡ་འགྲིག་མ་རེད། ཨ་དེ་ཕྱིན་ནས། མེག་ལོར་འགྲོ་ཚར་མར་ལེན་ཏེ་རེད། གར་མཐོང་གི་རེད། ཨ། བ་ཡ་གི་ནང་ལ་སྐད་ཤོད། བ་ཡ་ནང་ལ་ག་རེ་སྐྱེ་གི་རེད། མོ་ཊ། དེ་རིང་ང་ཚོ་མེག་ལོར་དེ་གནམ་གཤིས་མི་འདུག་ཡག་པོ། ཉི་མ་ཁ་དེ་ནི་མི་འདུག་ཨེ་ཙེ། ཨེ་མེ་འགྲིག་སྟ་རྒྱུ། ཁ་ཟེར། འོ་རྒྱུགས་ཤིག་ག་ལེ་ག་ལེ། བསྟན་འཛིན་ཞི་ལི་ཐོན། ཐོག་པེ་ལ་སྐ་ར་པེ། བུ་མོ་རྒྱབ་ལ་ཁྱེར་ཤ་ར་ཡིན་ལ་སྟེ་བུ་མོ་ག་བ་ཡིན་ན་ཅི། क्या बोल रहा है भाई? མོ་ཊ་ནང་རྒྱུན་རིང་པོ་ཅིག་འགྲོ་ཞེ་མེད་ཀྱི། བའི་ལས་སོ་སམ་དེ་ང་ཚོ་ཚ། ད་ང་ཚོ་དེ་ལ་Tibet Kitchen ལ་ཁ་ལག་ཟ་གི་ཡོད། ག་རེ། ཨེ་ཙེ། ཨ་ཙི། ད་ག་ལ་ཟ་ཟ་རེད། ཡག་པོ་འགྲིག་འདུག་དེ་མོ་རྒྱ་སིས་ཁ་ལན་པེ་པ་ལ། བུ་ཆུང་མོ་ཊ་བདུན་ཕྲག་གཅིག་རྗེས་ལ་ར་རི་ཛལ་ངས་མཐོང་གི་འདུག་བེ་ཊི་རི་དེ་ཚིག་ཅ་ཅ་དེ་ཚིག་ཡུན་ཐག་པ་ཅིག་ག་འཐེན་འགྲོ་ཡ་ག་ར་ཐུར་དེ་མ་བར། བུ་ཆུང་ནང་ལ་ག་རེ་རེད་ད། སྐྱིད་ཏོག་ག་ལ་མ། ག་ཡི་དེ། ག་ཡི་དེ། ཨ་ལ། བུ་ཆུང་། ཨོ་ད་མེག་ལོར་ཚར་སོང་། ད་ང་ཚོ་ཡང་ནང་ལ་ལོག་བསྡད་ཡོད། ད་ཁ་ལག་མང་པོ་ཟ་ར་ཏིས། འཕྲོད་བསྟེན་གོམ་པ་ཞིག་གན་ད་ཤུ་བ་བྲལ་ཡིན་ང་ཚོ། ཨོ་ད་བུ་ཆུང་སྤོ་སྤོ་གི་དེ་བ་བ་ཕྱིན། ཚ་བོ་དཔེ་ཁྱི་འགྲོ་འདུག་ད། ཨ་ཁོ་ནུ་ཉ་དེ་ཤི། དེ་དེ་ལ་སུ་དེ་ད་པ་ལ། ཨོ་ར་དེ། མོ་ཉ་སྟེ་ངའི་བེག་ངའི་ཁྱུ། ये समर में तो नहीं पहन सकते ना। समर में थोड़ा गर्म होता है ना, ये देखो। ये इससे थोड़ा पतला। इससे पतला मिल जाएगा। ཅིག་ཨ་ཞང་ཡེ་ཤེས་ལས་ན་ཧ་འགྲོ་རེད། ག་ཡི་དེ། སུ་ད་ད། ག་ཡི་དེ། སྐྱིད་པ་ལ་སྐྱིད་པ་ལ་མ་ས་ནི། ལ། ཧ་ག་ཡེ། ད་བུ་ཆུང་ད་ལྟ་ཨ་ཞང་ཡེ་ཤེས་སྒུག་བསྡད་ཡོད་རེད། ཨ་ཞང་ཡེ་ཤེས་སླེབས་ལ་སྒུག་བསྡད་ཡོད་རེད། ར་བུ་ཆུང་། ཅིག་ག་རེ་སྒུག་བསྡད་ཡོད་རེད། མི་ཅིག་ག་རེ་སྒུག་བསྡད་ཡོད་རེད། མི་ཅིག་མོ་ཊ་སྒུག་བསྡད་ཡོད་རེད། ཡེ་ཤེས་སླེབས་སོང་ད། ཐོག་མར་མགྱོགས་ཤོག་ད་སྒུག་བསྡད་ཡོད་ཁྱེད། ཨ་ཞང་ཡེ་ཤེས་སླེབས་སོང་ད། ད་ཨ་ཞང་ཡེ་ཤེས་ད། ད། ཨ་ཞང་ཡེ་ཤེས་ད། ཨ་ཞང་ཡེ་ཤེས་སླེབས་སོང་། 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 དེ་འདི་ད་ཨ་ཞང་ཡེ་ཤེས་སླེབས་སོང་། དེ། མོ་ཊ་རི་མོ་ཊ་ཁྱེར་ཤག་ཨ་ཞང་ཡེ་ཤེས། ད་བ་ཡ་དེ་མོ་ཊ་སླེབས་འགྲོ་ཡོད་ལ་སི་ད། མོ་ཊ་རི་མོ་ཊ་སླེབས་རེད། རི་མོ་ཊ་གོ། དེ། ཨོ་ཡིན། མོ་ཊ། ད་འགྱོ་དེ་ད་འགྱོ་དེ་ད་འགྱོ་དེ་དེ་ཨ། འོ་དེ་དེ་ཨ། འོ་དེ་དེ་ཨ། བ་ཡ་ཁྱི་ལེ་རོ་དེ་དེ། ཅི་པ་ཅི་ན་ཅི་ན་ཅི་དེ་ཤུ། མོ་ཊ་ཚིག་དེ་མོ་ཊ་ཚིག་འདུག་བུ་གཅིག་བུ་གཅིག་མོ་ཊ་ཚིག་འདུག་ཉལ་ཁྲི་བ་ཚིག་འདུག་མོ་ཊ་ཉལ་ཁྲི་བ་ཚིག་འདུག Excuse the background. མི་གཅིག་ཡ། མི་གཅིག་ཡ། མོ་ཊ་དེ། ཨ་མ་གིབ་ཏ་ག་ལེ། ཝེ། མ་དེ་ཐང་ཐང་ནི་འདི་ཕྱི་ལོགས་འགྲོ། ཕྱི་ལོགས་འགྲོ་ག་ག་སེ། ག་སེ་རྨོ་མོ་ཐུགས་རྗེ་གནང་ལབ། ལབ། ཝེ། རྨོ་མོ་ཐུགས་རྗེ་གནང་ལབ། ལ་ད་འགྱོ་ལ་ད་རྨོ་མོ་ཐུགས་རྗེ་གནང་ལ་ད། མ་འགྲོ་མ་འགྲོ་མ་འགྲོ། ཡ་མ་ཐོན་ད་མ་འགྲོ་མ་འགྲོ། ཁོ་ལ་ཁོ་གི་གནས་འདུག་ཁོ་གནས་མེད་ཞོ། དེ་བུ་ཆུང་འདི་ལས་མེད་དེ་མོ་ཊ་བཏང་ན། དེ། ཨ་ནི་ཡ་མ་འགྲོ་རེད། འདི་ག་རེད་འདི། འདི་ག་རེད་འདི་སྒོར། ཨ་ལ། ཝེ་ག་སེ། མ་རེད་ཡ་མ་འགྲོ་ཡ་ཞུ་རེད། ག་སེ་ལེ་ཝེ། ག་སེ། རྨོ་མོ་ཐུགས་རྗེ་གནང་ལབ་ཡག་པོ་བྱིན་ལབ། ཝེ། རི་མོ་ཊ་ཡོད་རོང་། ཝེ། རྨོ་མོ་ཐུགས་རྗེ་གནང་ལབ། ལ་ད་ཡག་པོ་བྱིན་ལ་ད། མ་བེད་མ་མ་དེ་ཐང་ནི་བཟོ། ཨ་ཡ། ཞུ་ཞུ། རྐང་ནེམ་ད། ནེམ་ད་རྐང་པ་ནེམ་ད། དེ་དེ་གྲོད་ཁོག་དེ་ནེམ་ད། ནེམ། བཏང་། ཡང་མ་བཏང་བ་གྲོད་ཁོག་དེ་རྐང་པ་ནེམ་རྐང་པ་ནེམ། འོ་དེ་ནེམ། ནེམ། ནེམ། ཁོ་ནེམ་ཁོ་རེ་ཁྱེད་བཏང་གི། ཞེས་ཤི་ཁོ། གལ་ཆེ་མ་རེད་གལ་ཆེ་མ་རེད་ཤོ། མགྱོགས་ཤོག་མགྱོགས་ཤོག་ ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་དཀྱིལ་ལ་ཁྱེད་ཀྱི་པད་ཀོག་སྒང་ལ་སྤོ་གཅིག་སྟེ། ཡ་ཆ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གས། ད་རིང་ཁྱེད་མཉམ་དུ་གས། དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་འདི་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁྱེར་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་རྒྱུ་མཚན་ཅིག་སྤྲད་སོང་། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་པད་ཀོག་དང་སྤོ་ལགས་དང་རྨོ་ལགས་ཆ་ཆ་མི་ཚེ་མཉམ་པོ་སྐྱེལ་དགོས། མ་བྱེད་ཡུན་རིང་སོང་ཉི་མ་སྐྱིད་པོ་དུས་ཚོད་ཐོན། སེམས་ཀྱི་ན་ཚ་འདི་ལ་བཅོས་ཐབས་མི་འདུག་ཀུ་ཅོ་མཁན། བརྩེ་བ་འདི་ཡི་ནང་ལ་ཉིད་ཀྱི་དྲི་བ་ཚང་མས་ལན། དངོས་གནས་ལ་ས་ཉིད་ཀྱི་དྲི་བ་ཚང་མས་ལན། ཁྱེར་སོང་ཁྱེར་སོང་ཁྱེར་སོང་། ཁྱེར་སོང་ཤི་སོང་ཤི་སོང་ཤི་སོང་། ཁྱོད་ལ་དགའ་ནས་ང་རང་ཐལ་མོ་ཅིག་བཏང་ཤི་སོང་། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་དཀྱིལ་ལ་ཁྱེད་ཀྱི་པད་ཀོག་སྒང་ལ་སྤོ་གཅིག་སྟེ། ཡ་ཆ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གས། ད་རིང་ཁྱེད་མཉམ་དུ་གས། ད་དུང་ཁྱོད་ང་གཉིས་བར་གྱི་བརྩེ་དུང་འདི་ས་དེ་ས་དེ་ག་དུས་ཚོད་ཁག་པོ་ག་འདྲ་བྱས་ནས་དཀའ་ལས་བརྒྱབ། ང་ད་དགའ་དང་མ་དགའ་གནམ་ལ་འཕུར་རྗེས་ཁྱེད་ཀྱི་ཕྱོགས་ལ་སླེབས། ངས་བདེན་འཛིན་ཡིན་ལ། ཁྱོད་སྐོར་ལ་བསམ་བློ་བཏང་ནས་བསྡད་ཡོད་ཉིན་མོ་ཉིན་གང་། འགྱུར་བ་ཐེབས་ཤག་དེང་སང་ངེད་ཀྱི་མི་ཚེ་འདི་ནང་། ངེད་ཀྱི་འཛམ་བུ་གླིང་གྱོག་མོ་ཁྱོད་ཀྱི། ད་གཟའ་ཉི་མ། དེ་རིང་ཉི་མ་རྫོགས་སོང་། དེ་ཞི་ལ་ཆུ་ཨ་ལེ་གཟའ་སྤེན་པ་ཡི་ཤེས་ནོར་ཞིག་གོ་ད། དེ་རིང་གཟའ་སྤེན་པ་རེད། ཁ་ལག་འདི་བཟོས་ཤག་ཝེ་ཝེ་ཝེ། དེ་ཚེ་ཕ་མ་འགྲོ་དེ་བུ་ཆུང་གཏོང་གི་ཡོད་འགྲོ་ཡིན་ཟེར་ཉ། ཁ་པར་གཞན་པ་སྟོན། ལ། The next day. ད་དེ་རིང་རེས་གཟའ་ཉི་མ། ཨ་ནི་ལན་ཆི་པཱ་ལགས་ཀྱིས་བཟོ་གི་ཡོད་རེད། མ་ཊན་རོ་གན། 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 རོ་གན་ཇོ་ཤི། ཨ་མ་ཀེ། ཞིམ་པོ་ཤི། ཨོ་ད་དེ་ང་ཚོ་ལན་ཆི། ལོ་ད་དེ་བུ་ཆུང་ཆེ་དེ་རེད། ཨ་མ་མ། ང་ཚོ་ཁ་ལག་ཟ་ཚར་དེ་ཡོད་ཚེ། ཁ་ལག་ཟ་ཚར་དེ་ད་ཨེག་སི་ཊྲ་ཨེག་སི་ཊྲ། ཨོ་ད་ང་ཚོ་ཝོག་འགྲོ་དེ་ཝོག་ཆུ་ཚོད་3་དང་ཕྱེད་ཀ་ཡིན། སྐར་མ་10་ཙམ། ཨོ་ད་ང་ཚོ་ཝོག་ལ་འགྲོ་བསྡད་ཡོད། ཉིན་གུང་ཁ་ལག་མ་ཊན་ག་ཟ་རེད་པཱ་ལགས། མ་ཊན་རོ་གན། མ་ཊན་རོ་གན་བཟོས་སོང་པཱ་ལགས། ཨ་ནི་འོ་དེ་ཡང་ཌའི་ཇེསི་ཆགས་ར། ད་ཝོག་འགྲོ་ར་དཀའ་ལས་ཁག་ཨེགས་པི་རེ་སི་ལ་ང་ཚོ་ཀོ་ཕི་འཐུང་ག་སླེབས་ཡིན། The next day. ད་དེ་རིང་གཟའ་ཟླ་བ། ང་རམ་སུ་སླེབས་ཤག་ནེ་པ་ལ། བུ་ཆུང་སླེབས་རེད། ནེ་པ་ལ་བའི་ད་དེ་ལའི་ཊིང་ཡག་ལ་མ་དེ། ཨོ་ད་དེ་རིང་པཱ་ལགས་ཀྱི་last dinner in a sense ད་སང་ཉིན་འགྲོ་ཡ་ར། འོ་དེ་གི་ཁ་ལག་ག་རེ་ག་རེ་བཟོས་ཤག་ད། དེ་རིང་གཟའ་ཟླ་བ་རེད། དཱལ་རེད་ད། འབྲས། བག་ལེབ། Broccoli and chicken. ཉམ་ཆིན་ཞུ་སྤུ་ཅིག་ད། དེ་ཨ་མ་ཉམ་ལ། ཉམ་ལ་ཉམ་ལ་ཨ་མ། ཅིག་ཁ་ལག་སྒུག་བསྡད་ཤག་ཨ་པཱ་ལགས་སང་ཉིན་ཞོགས་ཀས་སྔ་པོ་སྔ་པོ་འགྲོ་ཡ་རེད། ཨ་ནི། ད་དེ་རིང་ང་ཚོ་ཁ་ལག་མཉམ་དུ་ཅིག་ཟ་པཱ་ལགས་ཏེ། ད་ངས་ཁ་ལག་ག་འདྲ་བཟོས་ཤག་ད། བུ་ཆུང་། སྤོ་སྤོ། པ་པ། འོད་ཟེར། མ་མ། ཡ་སྤོ་སྤོ་ཐམ་ཐམ། ཡ་སྤོ་སྤོ་ཐམ་ཐམ་བྱེད། ད་སྤོ་སྤོ་སང་ཉིན་འགྲོ་གི་རེད་ད། རྒྱུགས་རྒྱུགས། སྤོ་སྤོ་ཐམ་ཐམ་བྱེད། རྒྱུགས་བྱེད། སྤོ་སྤོ་ཐམ་ཐམ་བྱེད་ད། རྒྱུགས་བྱེད་ད། ཅི་ཐམ་ཐམ་བྱེད། ང་བྱེད། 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 ཐམ་ཐམ་བྱེད། ང་ལ་བྱེད་ལ་སྤོ་སྤོ་ལ་བྱེད་ད། ཐམ་ཐམ་བྱེད། རྒྱུགས་བྱེད། འདི་ད་སང་ཉིན་ཐུག་གི་ལ། སང་ཉིན་ཐམ་ཐམ་བྱེད་ད། ད་སྤོ་སྤོ་ཐམ་ཐམ། སྤོ་སྤོ་ཐམ་ཐམ། མགྱོགས་པོ། ཨ་ནི་དེ་སྤྲད་ན་དེ་ཁ་ལག་ཡག་པོ་ཟ་ལ། ཨ་ནི་འདི་ཨ་འོ་རེ་འདི་ངས། ད་བཱའི་བཱའི་ལ་སྤོ་བཱའི་བྱེད། སང་ཉིན་ཡོད་མ་རེད་ད། ཁྱོད་ལངས་དུས་ཞོགས་ཀས་སྤོ་སྤོ་ཡོད་མ་རེད་ད། པ་པ། ཐེ་ཐེ་ཡོད་རེད་པ་པ། ཐེ་ཐེ་པ་པ་ཡོད་རེད། སང་ཉིན་སྔ་པོ་འགྲོ་ཡ། པ་ག་དུས་ཡོད། སའིལ་མོ་ར་པ་སྔ་པོ་འགྲོ་ཡ། བུ་ཆུང་ཉལ་བསྡད་ཡོད་དེ། ཨ་ནི་སྟོན་ཨ་ཅི་སྟོན། སྟོན་ད་ནི་ཆུ་ཚོད་5་པ་ལ། ནོ་ཨ་ཅི་ཡ་སྟོན། སྟོན་པུ་པུ་ད་སྟོན་ཨ་ཅི་སྟོན། སྟོན། སྟོན་ལ་ན། སྟོན་ལ་འོར། སྟོན་ཆུ་ཚོད་5་པ་ལ་རེད་འོ་ཆེ། འདི་ལ་ང་ཅི་ཡ། ཆུ་ཚོད་5་པ་ལ་འགྲོ་ཡ་སྟོན་ལ། ཨ་ནི་བཱས་ལ་འགྲོ་ཡ་རེད། ཨ་ནི་སྟོན་ལ་འགྲོ་ཡ་རེད། ཨ་ནི་སྟོན་ལ་སྟོན་ལ་ང་ཅི་ཡ། The next day. ཨོ་ད་དེ་རིང་གཟའ་མིག་དམར་ཞོགས་ཀས་ཆུ་ཚོད་5་དང་ཕྱེད་ཀ་པཱ་ལགས་འགྲོ་ཡ་རེད་ད། ང་དེ་པཱ་ལགས་རྒྱག་ལས། ནག་ཁུང་ནག་ཁུང་འགྲོ་རེད་ཆུ་ཚོད་5་དང་ཕྱེད་ཀ།